ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་10པའི་ཚེས་པ་8ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཇེ་ཆེ་ཤོས་བྱས་པ་དང་མཉམ་དུ་པུ་ཀྲིན་གྱིས་ཁོ་རང་ཚོ་གི་དམིགས་བསལ་གྱི་དམག་དཔོན་དེ་ཚོ་བསྐོངས་ནས། ད་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་བསྐྱངས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་10པའི་གི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་གཉིས་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན། ཨ་ནི་ཁོ་རང་ཚོ་གི་འཕུར་གྲུ་རྒྱང་ཐག་རིང་པོ་དང་ནུས་པ་ཆེ་བ་ལྡན་མཁན་དེ་འདྲ་བེད་སྤྱོད་བཏང་ཡོད་པའི་གི་གནས་ཚུལ་འདུག་འཕུར་གྲུ་དེ་ལ་ད་རེས་ཀྱི་མིང་Geran-2 drone ལབ་ནས་དེ་འདྲ་ཅིག་ལབ་འདུག་དེའི་གི་དམིགས་བསལ་གྱི་ད་འབར་མདེལ་གྱི་མགོ་ཏོ་ཟེར་གྱི་རེད་བ། Warhead ལབ་ཡ་འདི་འདྲ་གི་ལྗིད་ཚད་འདྲ་ཡིན་ན། ཨ་ནི་ཀི་ལོ་40ནས་50ཙམ་འཁུར་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པ་དང་། རྒྱང་ཐག་རིང་པོ་ལ་འགྲོ་ཐུབ་ཡ་གི་ནུས་པ་དམིགས་བསལ་ཡོད་པའི་གི་དེ་འདྲ་གི་འཕུར་གྲུ་བེད་སྤྱོད་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཙམ་པ་ད་རྒྱབ་ས་དེ་ག་ན་རེད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་ནས་བརྩིས་པ་ཡིན་ན། ད་ར་ཤི་ཡ་གི་དམིགས་བསལ་གྱི་ཕར་ཆི་ཟེར་གྱི་རེད་གོ། ས་ཆ་ནང་ལོགས་ནས་བརྩི་དུས། ཨ་ནི་དེ་ནས་བརྩི་འོང་དུས་ཙམ་པ། ད་ཁོ་གཉིས་ཀྱི་ས་མཚམས་དང་འབྲེལ་བའི་གི་རྒྱང་ཐག་ག་ཚོད་འདུག་ཟེར་དུས་ཙམ་པ། ས་ཆ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཡ་ར་ཤི་ཡ་གི་དྲག་རྒོལ་བྱེད་ས་དེ་སྤྱི་ལེ་150ནས་200ཙམ་ལ་ཡོད་པའི་གི་ས་ཆ་ཅིག་འདུག་དེ་གི་མིང་ལ་ཨ་ནི་ཆེ་ནི་ཧིབ་ལབ་འདུག་དེའི་གི་ཉེ་འགྲམ་ལ་ཡོད་པའི་གི་ཡུ་ཁུ་རེན་གྱི་སྣུམ་དང་། དེ་ནས་གོ་མཚོན་ཉར་ས་གི་མཛོད་ཁང་ཟེར་གྱི་རེད་བ། དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་སྣུམ་ཧ་ལས་པ་གི་ཕོན་ཆེན་པོ་དང་། ཨ་ནི་གོ་མཚོན་ཡིན་ན་ཧ་ཅང་གི་མང་པོ་ཉར་ས་གི་དམིགས་བསལ་གྱི་མཛོད་ཁང་ཟེར་གྱི་རེད་བ། དེ་འདྲ་ཅིག་ཡིན་པ་མ་ཟད། ས་ཆ་འདི་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་དུ་དམག་འཁྲུག་འགྲོ་བཞིན་པའི་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་བཙན་ས་དམིགས་བསལ་ཅིག་ཡིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་དེ་ནང་ལས་ད་དྲག་རྒོལ་བྱས་ནས་གཏོར་རྒོལ་ག་ལ་གང་འཚམ་བཏང་ཡོད་པའི་གི་འདི་འདྲ་གི་གནས་ཚུལ་ཐོན་བསྡད་པ་འདུག་དེ་ད་ལྟ་མི་ཤི་རྨས་བཏང་ཡོད་པའི་གི་གནས་ཚུལ་ཐོན་མེད་པ་ཅིག་རེད་བསྡད་ཤག་དེ་ནས་དེའི་དང་མཉམ་དུ་ལ་གཞན་པ་གཅིག་དེ་དྲག་རྒོལ་ག་ན་བྱས་འདུག་ཟེར་དུས་ཙམ་པ། ད་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་བསྡད་པའི་གི་ས་ཆ་ཛ་པོ་རི་ཤི་ཡ་ཟེར་ཡ། འདི་གི་ད་ལྟ་དམིགས་བསལ་གྱི་རྡུལ་ཕྲན་གྱི་ད་ནུས་ཤུགས་ས་ཚིགས་ཟེར་ན་ཕལ་ཆེར་འགྲིག་ས་རེད། ད་དེ་Nuclear Power Plant ལབ་ཡ། འདི་གི་ཉེ་འཁོར་ལ་ཨ་ནི་ཅིག་ཅི་ཟེར་གྱི་རེད་གོ། ར་ཤི་ཡ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ནང་ལ་ཉེ་དྲག་རྒོལ་བྱས་ཀྱི་དེ་འདྲ་ཡིན་ན། ད་རེས་ཀྱི་དྲག་རྒོལ་འདི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་ལ་ཨ་ནི་ཅིག་ཡོངས་གྲགས་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་ན་གཙོ་བོ་ད་ལྟ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཨ་ནི་ག་རེ་ལབ་དགོས་རེད། ད་ཅིག་དམིགས་བསལ་གྱི་རྡུལ་ཕྲན་གྱི་ནུས་པ་ལྟེ་གནས་ཁང་ཟེར་ན་རེད། ཡང་ན་ལྷན་ཁང་ཟེར་ན་རེད། འགྲིག་འདུག་བ། International Atomic འདི་རེད། ད་ག་རེ་ལབ་དགོས་རེད། Energy Agency ལབ་ཡ་འདི། IAEA ལབ་ཡ་འདི་གི་ངོས་ནས་ད་གཙོ་བོ་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་རྡུལ་ཕྲན་དང་འབྲེལ་བའི་གི་ལྟ་སྲུང་བྱེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་བྱེད་ས་ཛ་པོ་རི་ཤི་ཡ་གི་ཛ་པོ་རི་ཤི་ཡ་ནང་ལོགས་ལ་ཡོད་པའི་གི་ཅི་ཟེར་གི་རེད་གོ། ཅིག་རྡུལ་ཕྲན་གྱི་ད་ནུས་ཤུགས་ལྟེ་གནས་ཟེར་གི་རེད་བ། འདི་འདྲ་ཡིན་ན་ད་རེས་ཀྱི་དྲག་རྒོལ་བྱེད་ས་འདི་ནས་བརྩི་འོང་དུས་སྤྱི་ལེ་125ཙམ་མ་གཏོགས་མེད་ས་ལ་དེ་འདྲའི་གི་བར་ཐག་ཡོད་ཀྱི་ལ། ད་ཅི་ཟེར་གི་རེད་གོ། ཅིག་ཡོད་བསྡད་པའི་གི་ས་ཆ་དེ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་ཉེ་ས་ཐག་ཉེ་ས་ཅིག་ལ་དྲག་རྒོལ་བྱས་ནས་འདི་གི་རྡུལ་ཕྲན་གྱི་གཏོར་སྐྱོན་ཟེར་གི་རེད་བ། Nuclear disaster ལབ་ཡ་དེ་འདྲའི་ཡོང་རྒྱུ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཡོད་པ་བཤད་གི་འདུག་ད་ཕ་ནང་ལ་དམིགས་བསལ་གྱི་རྡུལ་ཕྲན་གྱི་ད་བཟོ་སྐྲུན་བྱས་བསྡད་གི་འདུག་རྡུལ་ཕྲན་གྱི་ནུས་པ་ཡིན་ན་རེད། ད་དེ་ཚོ་གི་རིགས་བཟོ་སྐྲུན་བྱེད་གི་འདུག་དེ་ཚོ་བཟོ་བཟོ་མ་བྱས་པ་ཡིན་ན་དེ་ཚོ་གི་རྫས་དེ་ཚོ་ལས་ཨ་ནི་སྐྱོན་ཆ་ཤོར་རྒྱུ་དང་དེ་འདྲ་རེད་སོང་བ་ཡིན་ན། དེ་ཚོ་གཅིག་གས་འཐོར་གཏོང་དུས་ཧ་ལས་པ་གི་ཧ་ལས་པ་གི་ཉེན་ཁ་ཆེན་པོ་དེ་འདྲ་འབར་གས་བྱུང་རྒྱུ་གི་གནས་ཚུལ་ཆགས་བསྡད་གི་འདུག་དེ་ཡིན་ཙམ་པ་དེ་གི་རྒྱུ་མཚན་ལ་བརྟེན་ནས་འདི་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ད་དེ་འདྲ་ཡིན་ན་2022ནས་བཟུང་ཨ་ནི་ར་ཤི་ཡ་ད་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་པའི་སྐབས་སུ་ཛ་པོ་རི་ཤི་ཡ་གི་ད་ལྟ་གི་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་ཟེར་ཡ་དེ་ཁོ་རང་ཚོ་གི་བཙན་བཟུང་བྱས་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་སྐབས་དེ་ནས་བཟུང་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་རྡུལ་ཕྲན་གྱི་དམིགས་བསལ་གྱི་ནུས་པ་གཏོང་སྤྲོད་ཟེར་ཡ་ཡོད་རེད་བ། Reactors ལབ་དུས་ཙམ་པ་རྡུལ་ཕྲན་གྱི་ད་ཅིག་ཐོན་སྐྱེད་དེ་ཚོ་བཟོ་དགོས་སུ་དེ་ཚོ་སྟངས་འཛིན་བྱེད་རྒྱུ་དང་། ཨ་ནི་དེ་ཚོ་ལ་ད་ག་རེ་ལབ་དགོས་རེད། ཚོད་འཛིན་བྱེད་རྒྱུ་གི་དེ་འདྲ་གི་མ་ལག་ཡོད་རེད་བ། ད་དེ་ཚོ་གི་ཁག་འདྲ་ཡིན་ན་དྲུག་ཙམ་ཅིག་སྒོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ད་ཕྱོགས་གཅིག་ནས་ར་ཤི་ཡ་གི་ད་བཀག་སྡོམ་འོག་ནས་བཙན་བཀའ་བྱེད་རྒྱུ་རེད། གཞན་གཅིག་ནས་བཤད་པ་ཡིན་ན་ད་དེ་ཚོ་ཉེན་ཁ་ཆེན་པོ་གི་ཐོག་ནས་དེ་འདྲ་གི་གང་ལྟར་སྒོ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཨ་ནི་ད་རེས་ཀྱི་དྲག་རྒོལ་འདི་གཉིས་འདྲ་ཡིན་ན་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་བྱས་པའི་གི་དྲག་རྒོལ་གསར་ཤོས་དང་ཨ་ནི་ཆེ་ཤོས། ལྷག་པར་དུ་ད་རེས་ཛ་པོ་རི་ཤི་ཡ་ནང་ལོགས་ཡོད་པའི་གི་རྡུལ་ཕྲན་གྱི་ནུས་ཤུགས་ལྟེ་གནས་ཀྱི་ཉེ་ས་དེ་འདྲ་ཅིག་ལ་བརྒྱབ་རྒྱུ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་ཡིན་རྒྱུ་ལས་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་རིང་ ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་གྱིས་ཁོ་རང་ཚོ་གི་ད་ལྷག་པར་དུ་ད་ལྟ་དམག་རྒྱག་བཞིན་པའི་གི་དེའི་གི་དམག་དཔོན་མང་ཆེ་བ་ཅིག་ཡར་བསྐོངས་ནས་ར་ག་ཨ་ནི་ཚོགས་འདུ་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དམིགས་བསལ་གི་དམག་དཔོན་ཆེ་བ་ཡང་ན་གནད་ཡོད་གི་དམག་དཔོན་དེ་ཚོ་ཟེར་གི་རེད་བ། དེ་འདྲས་བསྐོངས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་ཤག་ད་དེ་བསྐོངས་ནས་རྡོག་རྡོག་ཏུ་ག་རེ་རེད་འདུག་ཟེར་ཙམ་པ་གཅིག་དེ་ཁོ་གི་ཡོངས་ཁྱབ་ཀྱི་ཐོག་ནས་ཨ་ནི་2025ནང་ལོགས་ལ་ཁོ་རང་ཚོ་ལ་ད་རྒྱལ་ཁ་ཆེན་པོ་ཅིག་ཐོབ་ཡོད་པའི་གི་དེ་བསྒྲགས་གཏམ་སྤེལ་གི་འདུག་དེའི་ནང་ལོགས་ནས་ཁོ་རང་གི་ག་རེ་བཤད་གི་འདུག་ཟེར་དུས་ཙམ་པ། ད་ལྟ་བར་དུ་བརྩིས་པ་ཡིན་ན་2025ལོ་འདི་ནང་ལོགས་རེད། ད་ལྟ་བར་དུ་བརྩིས་པ་ཡིན་ན་ད་ཅི་ཟེར་གི་རེད་གོ་ཅི། ར་ཤི་ཡ་གི་དམག་དཔུང་གི་ཡུ་ཁུ་རེན་གི་ལག་པ་ནས་ཨ་ནི་ས་ཆ་གི་ཐོག་ནས་བཤད་ན་ས་ཆ་སྤྱི་ལེ་གྲུ་བཞི་མ་སི་ཁུ་ཝེར་ཀི་ལོ་མི་ཊར་ལོ་ཡ་བརྗོད་ར་བ་འདི་འདྲ་ཡིན་ན་ཨ་ནི་4900ཙམ་ད་གསར་དུ་ཁོ་རང་ཚོ་གི་བཙན་བཟུང་བྱེད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་དང་མཉམ་དུ་ཨ་ནི་ཅི་ཟེར་གི་རེད་གོ་ད་གཞིས་ཆགས་དེ་འདྲ་བཤད་པ་ཡིན་ན་སེ་ཊལ་མེན་ཊི་ལོ་ཡ་དེ་འདྲ་ཡིན་ན་212ཙམ་ཨ་ནི་ཁོ་རང་ཚོ་གི་བཅིངས་འགྲོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལི་བྷི་རེ་ཊེ་ཌི་ལབ་འདུག་བ། ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་རྒྱལ་ཁབ་གཞན་པ་ནང་ལ་བཙན་འཛུལ་བྱས་ནས་དེ་བཙན་དབང་གི་ཁོ་རང་ཚོ་དབང་བཟུང་བྱས་ནས་དེ་མཐའ་མ་དེ་ནས་འཛམ་གླིང་མགོ་སྐོར་གཏོང་ཡ་ལ་ཁོ་བཅིངས་འགྲོལ་བཏང་ཡིན་ཅེས་བཤད་ཡིན་ཟེར་བཤད་བསྡད་གི་ཡོད་རེད་བ། ད་དེ་དཔེ་ཡག་ཤོས་དེ་ང་ཚོ་བོད་བཞག་ན་མི་འགྲིག་རྒྱུ་མི་འདུག་བ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ལུང་པ་དེ་ཚོ་ལུང་པ་དེ་ཚོ་ཟེར་གཞིས་ཆགས་དེ་ཚོ་རྦད་དུ་ད་བཅིངས་འགྲོལ་ཞེ་པོ་ཅིག་བཏང་བཞག་པའི་གི་དེ་འདྲ་གི་ཁོ་གི་སྐད་ཆ་བཤད་ནས་དེ་ད་ར་ཤི་ཡ་གི་དམག་མི་དེ་ཚོ་གི་བྱས་རྗེས་དང་ཧ་ལས་པ་ཡིན་དུས་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཀྱི་ཐོག་ནས་ཡོངས་ཁྱབ་ཀྱི་བསྒྲགས་གཏམ་དེ་འདྲ་ཅིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་རེས་ཀྱི་ཁོ་རང་གི་དམག་དཔོན་དེ་ཚོ་བསྐོང་དགོས་གཙོ་བོ་དེ་ད་སྔར་ལས་ལྷག་ཙམ་གི་ཁོ་རང་ཚོ་གི་ཕར་རྒོལ་གི་མདུན་སྐྱོད་འཆར་གཞི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་གྲོས་བསྡུར་ཆེན་པོ་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།